ང་རང་དབུ་རྩེ་དཀར་པོ་གངས་ཀྱིས་བཟུང་བའི་བ་ཡན་ཧ་རི་ཐང་འོག་ནས་ཆས་ཡོང་ལ། ཨ་ལགས་རོག་མའི་བཙན་རྫོང་གི་གསར་རྒོད་ངར་མས་ང་ཡི་རྒྱང་བཞུད་ལ་ཁུ་སིམ་མེར་མིག་སྐྱེལ་བྱེད། ཡིན་ན་ཡང་། ང་ནི་དེ་བས་ཀྱང་ང་རྒྱལ་སྐྱེ་རུ་བ་ཞིག་སྟེ། ངས་རྒྱང་ཐག་རིང་པོ་ནས་ཐུ་བྷོད་པའི་ཤིང་རྟ་དེ་དག་ཚོར་ཡོད་པས། ཁོང་དགོད་ཡང་མོ་ཞིག་བྱེད་པའི་མོད་ལ། སྔ་མོ་ནས་ལམ་ལ་ཆས་པའི་ཤིང་རྟ་དེ་དག་ང་ཡི་རབ་ཁ་བརྒྱུད་ནས་ཤར་དུ་བཅུག། ཤིང་རྟ་དེ་དག་གིས་རྣ་ལ་གཟན་པའི་ཙིར་སྒྲ་སྒྲོག་བཞིན་ང་ཡི་བྲང་གཞུང་བརྒལ་ཅིང་། ལྗིད་ཏིག་ཏིག་གི་འཁོར་ལོས་ང་ཡི་ལུས་ཕུང་ཚལ་བུར་གཤགས། སློག་པ་གྱོན་པའི་ཐུ་བྷོད་པའི་ཤིང་རྟ་བ་དེ་ཚོས་ཤ་མདའ་ལག་ལ་དམ་པོར་བསྡམས་ཤིང་གོམ་པ་མདུན་ལ་བརྟན་པོར་སྤོས་ནས་རྒྱང་དུ་བསྐྱོད། ཁོ་ཚོས་ང་ནི་ཅལ་མི་བཞིན་གན་རྐྱལ་དུ་ཉལ་བའི་ཆུ་ཀླུང་རེད་ཟེར། ཁོ་ཚོས་ང་ནི་ཅལ་མི་བཞིན་ཀྲོང་ངེར་འགྱིང་བའི་ཆུ་ཀླུང་རེད་ཟེར། ཡིན་ཏེ། ང་རང་བ་ཡན་ཧ་རིའི་གངས་འདབས་ནས་བབས་པས། ང་ནི་བརླན་ཞིང་གཤེར་བའི་ཆུ་ཀླུང་ཡིན་ལ། ང་ནི་སྐམ་ཞིང་འཁོགས་པའི་ཆུ་ཀླུང་ཡིན། ང་ནི་དྲག་ཏུ་འབབ་པའི་ཆུ་ཀླུང་ཡིན་ལ། ང་ནི་འབྲུག་ལྟར་ལྡིར་བའི་ཆུ་ཀླུང་ཡིན། ང་རང་སྲ་ཞིང་མཁྲེགས་ལ་སྲབ་ཅིང་ཡང་། ང་རང་ལྗིད་ཅིང་རྔམ་ལ་དར་ཞིང་རྒྱས། ང་ནི་ལང་ཚོའི་ཁོ་ལག་རབ་ཏུ་རྫོགས་པའི་ཕོ་རྒོད་ཅིག། ང་རང་སྐད་ཅིག་ལའང་སྡོད་པ་མེད་པར་ཤར་གྱི་རྒྱ་མཚོ་ཆེན་མོར་དྲག་ཏུ་འབབ་པ་འདི་ནི། བདག་གི་ཟུངས་ཁྲག་ལས་འཕོས་པའི་འཛད་མེད་ཀྱི་སྟོབས་ཤུགས་ཡིན་ལ། ང་ཡི་གསར་གཏོད་ཀྱི་སྙིང་སྟོབས་ཀྱང་ཡིན། ངས་རང་ལུས་དལ་འབབ་རིང་མོ་ངོ་མཚར་སྟོང་གི་གཟུགས་སུ་ཕབ་ནས། རང་བྱུང་གི་མཛེས་རིས་ཁྱད་མཚར་བ་ཞིག་འཛིན་མའི་ཁྱོན་ལ་ལོངས་སྤྱོད་དུ་བསྟབས་པ་འདིར། ཁྱེད་ཀྱིས་ཅིས་ཀྱང་རྒྱང་གཟིགས་ཐེངས་གཅིག་མཛོད་དང་། ང་རང་འཁྱགས་ཀླུང་གི་གདོང་ལ་རང་ལུས་ཀྱི་རླབས་ཕྲེང་འདེགས་པར་སྤྲོ་ཞིང་། རི་རབ་ཁྲི་ཕྲག་གི་ཀློང་ནས་བརྡོལ་བའི་ཆུ་དྭངས་གཙང་བའི་བརྩེ་བའི་ཉིང་ཁུ། ང་ཡི་བྱམས་བརྩེ་དྲོན་མོའི་རུམ་ཁུང་ལ་བསྡུ་བར་མོས་པས། ང་ནི་ཡབ་ཆེན་ཡིན། ང་རང་བྱ་རྒྱལ་རྒོད་པོའི་གྲེ་འགྱུར་ལ་ཉན་པར་སྤྲོ་སྟེ། དེ་ལ་སྟག་ཤར་གཞོན་ནུའི་སྐལ་བཟང་དང་ན་ཆུང་བུ་མོའི་ཟུར་མིག་ལྡན་ལ། གཤོག་རིམ་མཁའ་ལ་བརྐྱངས་པའི་གར་སྟབས་ཡང་མོས་ཁོ་བོའི་ཟུངས་ཁྲག་གི་བཞུར་རྒྱུན་ལ་བརྩེ་དུང་གི་རྦ་རླབས་དྲག་ཏུ་འཕྱུར། ང་ཡི་གཅོང་རོང་རྩུབ་མོ་ཁུག་སོ་ནས། གངས་དང་ཁ་བའི་ལྷིང་འཇགས་ལ་ཡིབ་ནས། མཚན་ཞག་རིང་མོ་ངང་སྒུག་གིས་སྐྱེལ་བའི་རྔོན་པ་ལ་ང་རང་ཧ་ཅང་དགའ་ཞིང་། ཐང་འགྲོས་ཀྱིས་འདིར་ཅིང་འཁྱམས་པའི་རྐྱང་མོ་རྐང་གསུམ་མ་དེ་ལ་ང་རང་དེ་བས་ཀྱང་དགའ་སྟེ། དབྱར་གཞུང་རིང་མོའི་ས་སྲོད་རེ་རེར་ང་ཡི་གྲིབ་སོ་བརྒྱུད་ནས་གནམ་སའི་མཐའ་ཡི་མཚམས་སྤྲིན་གྱི་ཕྱོགས་ལ་ཆས་སོང་བ་གྲངས་མེད་ཨང་། ད་དུང་དེའི་གཏན་དུ་ཡལ་ཟིན་པའི་རྨ་ཆུའི་གླང་མོ། ངས་ནམ་ཡང་ཁྱེད་ཅག་དྲན་བཞིན་ཡོད་དེ། སྐད་ཅིག་མ་རེ་རེའི་ནང་དུའང་ངས་ཁྱོད་ཚོ་དུས་མཉམ་དུ་མཐོང་བཞིན་ཡོད་ལ། སྐད་ཅིག་མ་རེ་རེའི་ནང་དུའང་ང་མཐའ་མེད་པའི་འཇིག་རྟེན་གྱི་འཇམ་བསླས་པའི་སེམས་ཅན་གྲངས་མེད་ཀྱི་ངོ་བོར་སྤྲུལ་ཡོད། ང་ནི་མཐོན་པོ་རི་ཡི་མུ་ཁྱུད་ཡིན་ལ། དམའ་མོ་གཞུང་གི་གཡང་གཟར་ཡིན། ང་ནི་ཚ་བར་གཤགས་པའི་གྲོག་རོང་ཡིན་ལ། འགྱུར་བག་རྒོད་པའི་ཀློང་ཆེན་ཡིན། ང་ནི་གཞུང་ལ་བསྲིངས་པའི་ཆུ་ཀླུང་ཡིན་ལ། འཕྲེད་ཀྱིས་བཅད་པའི་གཙང་ཆེན་ཡིན། ང་ནི་དབྱངས་ལྡན་རྫོགས་པའི་འགྱུར་ཁུག་གཙོ་བོ་ཡིན། ང་ནི་དུས་ཡིན། ང་ནི་གནའ་ཤུལ་ཡིན། ང་ནི་འཇིག་རྟེན་འདིའི་བསྐལ་པ་ཡ་ཐོག་གི་རྐང་རུས་ཀྱི་འགྱུར་རྡོ་ཞིག་ཡིན་ལ། རྒྱལ་པོ་ཐོག་མ་ཡང་ང་ཡིན། ང་ནི་འཕྲང་ལྟར་འགྲིག་པའི་གཡོར་གྲུའི་རི་དཔུང་ཡིན་ལ། ང་ནི་ཐང་ཆེན་ཡིན། ང་ནི་གྲོང་ཁྱེར་ཡིན་ལ། བསྐྱར་དུ་དྲན་པའི་མཛེས་ལྗོངས་ཡང་ང་ཡིན། ང་ནི་གཞལ་དུ་མེད་པའི་གཡང་རོང་ཟབ་མོ་ཡིན་ལ། ང་ནི་རང་བྱུང་ཁམས་ཀྱི་ཆགས་ལུགས་ཡིན། ང་ནི་ཐིག་དམར་ཡིན་ལ། རྒོལ་མི་ཐུབ་པའི་སྤོ་ལོའི་སྒོ་ཡང་ང་ཡིན། ངས་གཡུ་འབྲུག་ངར་མའི་སྣང་བརྙན་ཡང་བསྐྱར་འཛམ་གླིང་གི་མདུན་དུ་བསྐྱལ་ན་ཡང་། ད་ལྟ་ང་སྔར་བཞིན་ཁྱེད་ཕྱོགས་སུ་འཁོར་ཡོད་དེ། དབུ་རྩེ་དཀར་པོ་གངས་ཀྱིས་བཟུང་བའི་བ་ཡན་ཧ་རི་ལགས། ཁྱེད་ཚོའི་ཤིང་རྟ་ཁུ་ནུ་རི་བོའི་གཡང་ཊིའི་ཕྱུར་བུར་གཏམས་ཏེ་ཕྱིར་ལོག་པའི་ལམ་དུ་ཆས་ཡོད་ཅིང་། ཁྱོད་ཚོའི་གྲོ་ཞིང་ཞིང་བ་བུད་མེད་ཚོའི་སེར་ཀ་བཀོད་པའི་ལག་མཐིལ་ནས་དུས་ལྟར་དུ་རྨོས་ཡོད་ལ། ཁྱེད་ཚོའི་ལྷན་འཛོམས་ཀྱི་ཟླ་བ་དེའང་ངའི་ལྟེ་བ་ནས་ཡར་འཕགས་ཡོད།